ཟིན་ཡོད། ཡང་བརྒྱུད་རིམ་འདིའི་ཁྲོད་ནས་ཁྱེད་རང་ཚོ་གིས་མ་འོངས་པ་ན་བསམ་བློ་བཏང་ཚོགས་པ་འདི་འདྲ་ཞིག་ནང་ལས་ཀ་བྱེད་པའི་སྐབས་དེ་ལ་བསམ་བློ་བཏང་དགོས་ཤེས་འདྲ་ཞིག་ག་རེ་རེད་བསམ་གྱི་འདུག་ལ། 2008ཀྱི་སྤྱི་ཟླ་10པ། སྤྱི་ཟླ་9པའི་ཏ་རིག་20ལ་ང་བསྡད་ནས་2008ཀྱི་ཨོག་ཊོ་བར་10པའི་ཏ་རིག་20ལ་ང་བསྡད་ནས་དགེ་རྒན་འཛིན་གྲྭ་ནང་ལོགས་ཚུད་ཡིན། ཚང་མས་ཀྱིས་ང་གཞིས་ཆགས་ཕྲུ་གུ་ཡིན་པ་ད་བརྩི་གི་མི་འདུག་ང་གཞིས་ཆགས་དེ་འདྲ་ཡིན་ལབ་དུས་ཚང་བསམ་གྱི་འདུག་ཡ་ཁྱོད་ནོར་གླིང་ནས་ཐོན་རྒྱུ་རེད་བསམ་ཟེར་དེ་འདྲ་འགྲོ་གི་འདུག་ཡ་ཁྱོད་བོད་ནས་རེད་བསམ། ཡ་ཁྱོད་ཨ་མདོ་འདྲ་བོ་འདུག་ཟེར། ང་ད་ཚང་མས་ཉི་མ་དང་པོ་ཁོ་རང་ནས་ལྟ་སྟངས་འདི་ཟེར་མེད་འདྲ་ཅིག་ལྟ་གི་འདུག་འདིའི་ཕར་དེ་ལ་ཡ་ང་འབྲུག་ནས་ཡིན་ལབ་ནས་ངས་གསལ་བཤད་མང་པོ་བྱས་ཙང་ང་ལ་མིང་འདོགས་འདྲ་བོ་རག་སོང་། རེད་བ། ཨ་ནི་དེ་ཚོ་དཀའ་ངལ་འདྲ་བོ་ཁ་ཤས་ཤིག་འཕྲད་སོང་། ཁྱེད་རང་ཚོ་སོ་སོའི་གི་ང་ལུང་པ་འདི་ནས་ཡིན་ལབ་དེ་འདི་ལ་དཔག་པའི་མིང་འདོགས་འདྲ་བོ་རག་ཆོག་གི་རེད། རག་སྲིད་ཀྱི་རེད་བ། ཨ་འདི་ཚོ་ཡང་ངོས་ལེན་བྱེད་དགོས་པའི་རིམ་གཅིག་རེད། དེ་ནས་ལོ་གཅིག་དང་ཟླ་བ་གཅིག་འགྲོ་དུས་2009གི་ཕྱི་ཟླ་12ལ་སླེབས་དུས་ང་ལས་ཁུངས་ལ་ཨ་ནི་ས་རཱ་པ་ལ་བསྡད་ཡས་ཀྱི་ལས་ཀ་འདི་རག་སོང་། ང་འདི་དུས་དགེ་རྒན་ཡོད་ཀྱང་ཐོན་ཡོད་མ་རེད་ད། 2009གི་ཕྱི་ཟླ་12ཏ་རིག་14ལ་ང་སློབ་ཕྲུག་རེད་དེ་ཡིན་ནའི་ས་རཱའི་དགེ་རྒན་གྱི་ཚབ་བྱས་ནས་ང་ལྡེ་ར་ལྡུན་ལ་ཟབ་སྦྱོང་ཅིག་ལ་བཏང་སོང་། 2009གི་ཕྱི་ཟླ་12ཏ་རིག་14ལ་ཕ་གིའི་ཟབ་སྦྱོང་ཞིག་རེད། ཟབ་སྦྱོང་འདི་ལ་འགྲོ་དུས། སློབ་སྤྱི་གི་ཟབ་སྦྱོང་ཅིག་རེད་ཤག་འདིའི་ནང་ལ་ད་ང་ཆུང་ཤོས་འགྲོ་རེད་ཤག་ད་ཅིག་གཞོན་པ་བྱས་ངར་ཚ་བོ་འགྲོ་བརྗོད་རུ་མ་འདུག་ང་ཚོའི་སློབ་སྤྱི་སྔོན་མ་འདི་ཉོ་རྒན་འཇམ་དཔལ་གྲགས་པ་ལགས་ཕེབས་ནས་ཨ་ནི་ཅིག་བླང་དོར་བཀའ་སློབ་འགྲོ་གནང་དུས་ཨ་ནི་རྒན་ལགས་ཀྱིས་བོད་སྐད་ནང་སོང་ངས་དབྱིན་ཇི་ནང་བསྒྱུར་ཞིང་དེབ་ཐེར་འགྲོ་ཞིག་བསྒྱུར་ཞིང་། འོ་འདིའི་སྐབས་དེ་ལ་ཨ་ནི་ཅེ་ལ་ཚུར་ནས་ཨ་ནི་རྒན་ལགས་ཀྱིས་གསུངས་ཡོད། ད་ཁྱེད་རང་དེ་ལས་ཁུངས་ལ་མུ་མཐུད་ནས་ལས་ཀ་བྱེད་རོགས་བྱེད་གསུངས་འདུག་ང་ཚོ་ཚོགས་པ་འདི་འདྲ་ཆ་ཤས་ཤིག་ཡོད་དེ་འདྲ་རེད། དེ་ནས། ངས་རྒན་ལགས་ལ་ག་ཞུས་ན། དེར་དང་པོ་ང་ལག་འཁྱེར་དེ་ལེན་གྱི་ཡིན་ལ་དགེ་རྒན་ཡོད་བྱུང་། ཟླ་བ་བཞི་ལྔ་ཅིག་མ་གཏོགས་མི་འདུག་ང་ལག་འཁྱེར་དེ་ལེན་གྱི་ཡིན། འདིའི་རྗེས་ལ་ང་ཕ་གི་ནང་ལས་ཁུངས་ལ་སླེབས་ཡོང་ལབ། འདི་སྐབས་དེ་ལ་ད་ངས་མཛུབ་གུ་མེད་ལ། སློབ་གྲྭ་གསུམ་གྱིས་ང་ལ་འདི་སྤྲད་སོང་། ཅིག་ལས་ཀ་གོ་སྐབས་འདུག་ཅེས་རག་སོང་། ཡིན་ནའི་མཐོ་སློབ་རེད་ལ་རེད་བ། ཐག་གཅོད་བྱེད་ཤེས་ང་ད་ང་ས་རཱ་བསྡད་ཤེས་ངེས་ལ། ས་རཱ་བསྡད་ནས། ཟླ་བ་གཅིག་རྫོགས་དུས་ཧ་གོ་དུས་སྒོར་མོ་6400འདུག་སྒོར་མོ་6400མ་གཏོགས་མི་འདུག་ར། ངའི་རོགས་པ་དེ་ཚོ་ལས་ཀ་ཕྱི་ལོགས་ལས་ཀ་རག་རེད་བ། དགེ་རྒན་ཡོད་གཅིག་པ། ཁོང་ཚོ་ལ་10000སོང་། 10800འདི་འདྲ་འདུག་ད་ཕོ་གསར་རེད། པེ་ཤག་རག་གི་འབོར་བ། བསམ་བློ་བཏང་ནས་ཐེངས་མང་པོ་བསམ་བློ་བཏང་། ཟླ་བ་ཁ་ཤས་ལ་བསམ་བློ་བཏང་བ་སྐྱེས་སོང་། འདིའི་བསམ་བློ་བཏང་བའི་སྐབས་དེ་ལ་ངའི་སློབ་གྲྭའི་རྒན་ལགས་བརྗོད་ངས་དེ་ལ་ཡང་བཀའ་འདྲི་ཞུས་ཡོད། ད་ཧ་གོ་མི་འདུག་ང་གཅིག་བྱས་ན་ལས་ཀ་བྱེད་པོ་སྐྱེས་ས་ས་རཱ་ཀོ་ལེཇ་ནང་མ་གཏོགས་ལས་ཀ་ནི་ཡིག་ཚང་ནང་ལ་ཕྱིན་བསྡད་དགོས་འདུག་ཨ་ནི་གླ་ཆ་ཟེར་འདི་རེད་ཤག་ཁག་པོ་རེད་ཤག་ལབ། ཨ་ནི་རྒན་ལགས་ཀྱིས་ཁྱེད་རང་འདི་ལྟར་མཐོ་སློབ་ཅིག་ནང་ཡོད་དུས་སློབ་གྲྭ་ལ་ག་དུས་བབ་བབ་རེད་ཟེར། སློབ་གྲྭ་ནས་ཡར་མཐོ་སློབ་ནང་ལ་དགེ་རྒན་ལས་བྱེད་ལས་ཀ་རག་ཡ་ལ་ཁག་པོ་ཡོད་རེད། མུ་མཐུད་ནས་ཏིས་དཀའ་ལས་བརྒྱབ་ནས་ཁྱོད་རང་ཉམས་མྱོང་ཅིག་བསགས་ན་ཡག་པོ་ཡོད་རེད་གསུངས་འདུག་ངས་ཨུ་ཚུགས་བརྒྱབ་ནས་ལས་ཁུངས་ནང་བསྡད་ཤིང་། འདི་ནས་འཛིན་གྲྭ་རག་གི་མི་འདུག་ད་འདི་དབྱིན་ཇིའི་རྒན་ལགས་དགེ་རྒན་གཞན་པ་ཡོད་པ། དབྱིན་ཇི་ཁྲིད་ཡ་འདི་འདྲ་རག་གི་མི་འདུག་ཨ་ནི་ང་ལོ་རྒྱུས་ཅིག་ཁྲིད་ཡ་རག་ན་བསམ་པའི་དམིགས་ཡུལ་རེ་བ་རུ་ཞུ་ཡོད། ལོ་རྒྱུས་སློབ་ཚན་འདི་ང་ལ་དགའ་ཤོས་རུ་ཡིན་ཙང་། ཡིན་ནའི་འདིའི་བར་དེ་ལ་ལོ་རྒྱུས་ཁྲིད་ཡ་དེ་འདྲའི་གོ་སྐབས་རུ་ཧ་ལམ་རག་གི་མི་འདུག་ད། རྗེས་ལ་ཡ། ད། ག་རེ་དགེ་རྒན་ཡོན་སྦྱོང་ལ་ཚང་ཟིན་ན་སྐད་སྒྱུར་རུ་བྱས་རག་ཡོད་པ། ངས་ཁ་སང་ཨ་ལས་བྱས་ན་སློབ་ཚན་འདི་ག་ལ་ང་ལ་གོ་སྐབས་བྱུང་ན་ངས་འདི་སྦྱང་ཤོག་ལ། ངས་ཀྱི་2012དུ་ངས་སེམས་ཁམས་རིག་པ་སློབ་ཚན་འདི་སྦྱང་ཡིན། མཚམས་ལ་སྒོར་མོ་6400བཟོས་རེད། ཅིག་རུག་རུག་འགྲོ་ཅིག་ས། ཡང་ཤིང་རྟ་ལ་འགྲོ་ནས་ཕིས་འདི་སྤྲད། ཡང་ལས་ཀ་ལ་ཡིག་ཚད་ཞིག་བཏང་། ཡང་མར་སླེབས། ཡང་ས། འདིའི་བར་དུ་ལ་གླ་ཆ་འགྲོ་ནི་སྒོར་མོ་9000འགྲོ་ཆགས་རེད། ང་ཚོ་ནང་ཚོགས་ཀྱི་ཆ་འདྲ། ཆགས་དུས། ད་སེམས་ཁམས་རིག་པ་སློབ་ཚན་འདི་སྦྱངས། འདི་ནས་སློབ་གྲྭ་ཁག་ནས་2012ལོ་2013ལ་སླེབས་དུས་ཚོགས་པ་གཅིག་གིས་ང་འདི་སྔོན་མ་འདི་རེད་འབྲེལ་གཏུག་བྱེད་མཁན་རེད། ངས་འདི་གི་རི་སོར་སི་འགྲོ་ཆགས་ད། ཨ་ནི་རྒན་རྡོ་རྗེ་ཁྱེད་རང་འཛིན་གྲྭ་ཁྲིད་སོང་ན། ཚང་མས་ངོས་ལེན་ཡག་པོ་ཞེ་པོ་བྱེད་ཀྱི་འདུག་ལབ་ནས། ང་ཚོའི་སློབ་སྤྱི་སྔོན་མ་སློབ་སྤྱི་རེད། ད་ནང་བཞིན་ཕ་གིའི་གི་པྲོ་ཇེཀ་འདི་གི་ཌའི་རེག་ཊར་རེད། ཚང་མས་ངོས་ལེན་འདྲ་བོ་ཅིག་ཐུབ། ང་ཅིག་ག་ལོག་རེད། ཕོ་གསར་ལོ་27འདྲ་བོ་ཅིག་ཨེ་གི་ཚད་ལ་ཤ་རི་སོར་སི་པར་སོན་འདྲ་བོ་ཅིག་སླེབས་སོང་། ཨེ་གི་སླེབས་དུས་དྲང་པོ་ཞུས་ན་འདི་དུས་འགན་ཞེ་པོ་ཆེན་པོ་རེད་འདུག་ཨ། སྐད་ཆ་བཤད་ས་སུ་རེད་ཤག་ལབ་ན་སློབ་གྲྭའི་དགེ་རྒན་རེད་ཤག་ལོ་དགེ་རྒན་བྱས་ནས་ལོ་10་12འགྲོ་རྒྱུ་དགེ་རྒན་དེ་འདྲ་རྐྱང་རྐྱང་རེད་འདུག་ཨ། ཁ་ཤས་ད་གསར་པ་རེད་ཤག་འདི་འདྲའི་མདུན་ལ་ཡ་བརྗོད་གཞི་གཅིག་ཕ་གིར་ལ་ཡ་ཨིན་ཇི་ནང་ན་ཀོན་ཝིན་སི་ལབ་ཀྱི་འདུག་ཨ། ཁོང་ཚོ་ངོས་ལེན་ཐུབ་པ་ཅིག་བཟོས། 2013ལ་འགྲོ་དུས་ང་ནི་ཁོ་རང་འགྲོ་ཡིན། རེད། རྩེད་མོ་ར་ཟབ་སྦྱོང་ག་ལ་རྩེད་མོ་ར་རྒྱབ་ནས་ད་གང་ལྟར་སྐོར་ར་ཅིག་སློབ་གྲྭ་ཁག་25་ལྷག་སྐོར་ར་ཅིག་རྒྱབ་ནས། ཞེ་པོ་གདོང་ཐུག་སོང་། ད་སྣ་ཁུག་མང་པོ་བརྡབས་སོང་བ། དེ་དུས་བསམ་བློ་ཞིག་བཏང་ནས་ཉིས་སྟོང་དེ་ནས་ག་རེ་12་13་ལ་ཅིག་འགྲོ་དུས། ད་དུང་ད་ག་རང་བརྡབ་ཀྱི་འདུག 14་ལ་འགྲོ་དུས་ད་ངས་ཏིས་ད་མི་ད་བརླག་དགོས་ར་ཁ་ཡ་མི་འདུག་བསམས། ལོ་གི་ཆ་ནས་བརླག་གི་མི་འདུག་ཉམས་མྱོང་ཆ་ནས་བརླག་གི་མི་འདུག་བསླབ་བྱ་དགེ་རྒན་ད་ཡིན་ནའི། ལོ་ཆ་ནས་བརླག་གི་མི་འདུག་ཉམས་མྱོང་ཆ་ནས་བརླག་གི་མི་འདུག་གནས་ཚད་བསམ་བློའི་གནས་ཚད་ཆ་ནས་ཀྱང་བརླག་གི་མི་འདུག་གང་ལྟར་2014་ཕྱི་ཟླ་12་ལ་ཨ་ནི་སློབ་གྲྭ་ཚང་མ་སྐོར་ར་བརྒྱབ་ནས་སློབ་གྲྭ་ཁག་25་ཧི་མ་ལ་ཡའི་རི་ཡུལ་གྱི་སྐོར་ར་ཞིག་བརྒྱབ་ཚར་དུས། 2014་ལས་ཀ་ཚར་2015་ང་བསྡད་ནས་དུས། ང་བསྡད། ཉི་མ་ང་རྒྱལ་བརྗོད་ལ་འདི་བསྡད་བརླག་སོང་། འདི་ཅིག་ག་ལ་འོ་རེད། ད་ལྟ་ང་གཞི་ནས་རེད་ཤག་བསམ་པའི་ངེས་ཤེས་དཔེ་ཤུགས་ཆེན་པོ་ཞིག་རྙེད་སོང་། ད་ལྟ་ཉམས་མྱོང་དང་གང་ཅི་ནས་འདི་ནས་ཏག་ཏག་ཡང་འདི་ཞིབ་འཇུག་འཛིན་གྲྭ་ལ་གོ་སྐབས་ཤིག་ཁྲིད་རོགས་བྱས་པ་ཨ་ནི་ལོ་རྒྱུས་ཁྲིད་ལ་ར་འདི་ངས་དབྱིངས་འགྲོ་བྱུང་ར། ཨ་ནི་ཁོང་ཚོ་ལ་དངོས་གནས་དཀའ་ལས་རྒྱག་ཡིན། ལོ་གཉིས་ལྷག་ཙམ་གྱི་དཀའ་ལས་ཤུགས་རྐྱེན་སྒྲོམ་གཞི་འདི་ཚོ་ཏིང་ངེ་རོ་རོ་ཤུགས་ཆེན། ད་ཡ་གི་ཤོག་གུ་40 50་བརྗོད་རེད། ད་ངས་འདི་སྐད་ཆ་བཤད་ཤེས་ནས་མི་འདུག་བསམ་གི་འདུག་དཔེ་རོགས་པ་ཡག་པོ་ཅན་ཧུར་ཐག་པར་ད་ལོ་གཉིས་ལ་དཀའ་ལས་རྒྱག་ཡིན། ལོ་གཉིས་ཚར་བ་དང་ང་ཨིན་ཇི་ཁྲིད་རོགས་བྱས་ནས་སོང་། ལོ་གཉིས་འདི་ཕྲུ་གུ་འདི་ཁོང་ཚོ་ལ་ཕན་ཐོགས་ཡ་ཆེད་དུ་ངས་མ་སི་ཊར་ཅིག་ག་རོགས་རེད། པི་ཤ་རུ་ས་ས་མ་གན་ཇ་ལན་དར་ནས་LPU་ནས་མ་སི་ཊར་ཅིག་ཤི་མ་ཤི་དེ། ཐ་མ་དེ་ལ་ང་མི་གསར་བ་སླེབས་ཡ་རེད་ཤག་བསམ། དགེ་རྒན་གསར་བ་ཅིག་ང་མ་དེ་ལ་ཨིན་ཇི་ཁྲིད་རོགས་བྱེད་ལ་ཟེར། འདི་མཚམས་འདི་ལ་དངོས་གནས་དཀའ་ངལ་ས་ལ་བསྡད་པའི་རིང་ལ་དཀའ་ངལ་དཔེ་འཕྲད་ས། དེ་དུས་ག་ལོ་རེད། ད་རེ་བ་ཟེར་མི་འདུག་བསམ་བསམ་ཞུ། ད་སྤྱི་ཚོགས་ནང་ལོགས་ལ། ད་མ་ད་འགྲོ་ཤག་འོ་ན་བསམ་བསམ་དེ་འདྲས་མཚམས་རྡོ་རྗེ་དེ་ཤུགས་དཔེ་དཀའ་ངལ་འཕྲད་ས། དེ་དུས་དངོས་གནས་བསམ་བློ་གཏོང་དུས་གོང་ས་མཆོག་དེབ་དེ་འདྲ་ཀློག་ཡ་གཞི་ནས་འགོ་བཙུགས་ཡིན། ད་ནང་ཆོས་འདྲ་བོ་ཅིག་ཀློག་དེ་དུས་རོགས་པ་ཚོ་གིས་བསླབ་བྱ་འདྲ་བོ་བརྒྱབ་ནས་གང་ལ་གང་འཚམ་ཕན་སོང་ར། དེ་ནས་ཕྱིན་ད་ངས་ཀྱི་ད་ལངས་ཕྱོགས་ཁྱོད་ལངས་ཕྱོགས་མི་འདུག་ཟེར། ངའི་རོགས་པ་ད་དངོས་གནས་ཐག་ཉེ་བོ་འདུག་ཁ་ཤས་ཀྱིས། ཁྱེད་རང་ཚོ་ཁྱེད་རང་མི་ཚེ་ནང་ཅིག་བྱེད་ཀྱི་ཡིན་ན། མི་ལ་ཕར་རྐྱང་རྐྱང་བྱེད་མ་བསྡད། སོ་སོ་སོ་ས་ཆ་དེ་བརྟན་པོ་བཟོས་ར་བ་འགྲོ་རྒྱག་ན་མ་གཏོགས། ར་བ་མེད་ནས་དཔེ་གུ་ཡངས་པོ་སེམས་པ་ཚང་མ་ལ་བྱེད་ཡིན་ན་ཉི་མ་གཅིག་མི་ཁ་ཤས་ཀྱིས་ཁྱེད་རང་གི་དེ་བརྩེ་བ་ཡིན་ནའི་རེད། ཅིག་གང་ལ་རེད། སེམས་པ་ག་འདྲས་ཡིན་ནའི་མི་འདི་ལ་རིན་ཐང་མ་ཤེས་ཁྱེད་རང་རྡོག་རྫིས་བཏང་ནས་འགྲོ་ཤེས་རེད། བྱས་ཙང་དང་པོ་ནས་ར་བ་འགྲོ་རྒྱག་དགོས་རེད། དེ་དཔེ་ནན་པོ་ལབ་སོང་ངས་རོགས་པ་བྱས། ཕྱི་ནས་འདི་ནས་ཕྱིན་ཏེ་ངས་ཀྱི་ང་ཨིན་ཇི་ཁྲིད་ཡ་རེད་བས། ཨིན་ཇི་ཁྲིད་ན་ང་ཨིན་ཇི་མ་གཏོགས་ལག་པ་རྒྱག་ལག་པ་འཆང་གི་མེད་ལབ་ནས་དེ་ནས་ངས་དེ་འདྲ་ཅིག་བྱས། སློབ་དེབ་ང་རང་གིས་འདུག་བྱས་ནས་སྒྲིག་བྱས་ནས། དེ་ནས་ངས་གཙུག་གཡུ་བསྡད་བཞིན་ད། ས་ར་ནང་ལ་གཙུག་གཡུ་བསྡད་བཞག་རེད། ཨིན་ཇི་གཅིག་པོ་ཁྲིད་བསྡད་བཞག་རེད། ཁྱེད་རང་ཚོ་སྐབས་དང་པོ་དེ་ཐུག་རེད། དེ་དུས་སེམས་པའི་གཏིང་ན་དགེ་རྒན་བྱས་པའི་གི་ཅིག་འདོད་པ་ཚིམ་པ་དེ་དངོས་གནས་འགྲོ་གི་བྱུང་ད་རེད། ཨ་ནི་ད་ངས་ཀྱི་ང་རང་གི་ཡོད་ཚད་སློབ་སྦྱོང་གཞན་པ་སེམས་ཁམས་རེད། མ་སི་ཊར་བྱེད་རྒྱུ་དེ་ཚོ་ད་ང་གོ་སྐབས་ད་རག་མ་སོང་སྟེ། དེ་ནས་ངས་འདི་བརྒྱུད་ནས་སྐད་ཡིག་འདི་བརྒྱུད་ནས་ད་ངས་ཁྱེད་རང་ཚོ་ལ་རོགས་པ་ཅིག་བྱེད་ཐུབ་ཀྱི་འདུག་ན་འགྲིག་ཤག་བསམ་སོང་། དགེ་རྒན་ཅིག་སྐད་ཡིག་འདི་བརྒྱུད་ནས་རོགས་པ་བྱེད་ཐུབ་ཀྱི་འདུག་བསམ། ད་འདི་ལ་འདོད་པ་ཚིམ་པ་ཅིག་ནི་བསྡད་བཞིན། དེ་འདྲ་བྱས་ནས། དེ་ནས་ལོ་གཅིག་འགྲོ་གཉིས་འགྲོ་བྱུང་ནས་ནི་རྒན་ལགས་ཀྱིས་ཞེ་པོ་ཕན་གྱི་འདུག་ཕན་གྱི་འདུག་ལབ་ང་ལ་མང་པོ་ལབ་ཀྱི་འདུག་བ། འདི་ཡང་ཅིག་ག་ལབ་རེད། ཨིན་ཇི་ནང་ནས་reinforcement ལབ་ཀྱི་འདུག་བློ་སྐྱེད་འགྲོ་རེད་ཤག་ཨ་ནི་འགྲིག་གི་འདུག་འགྲིག་གི་འདུག་ཟེར། འདུག་འདུག་འདུག་ཟེར་ནས་ད་ང་མེད་པ་འདི་ལ་ལྷག་རེད། ཆ་ཞིག་འགྲོ་རེད། འདི་ང་མི་སྒེར་གཅིག་གི་མྱོང་ཚོར་འགྲོ་འདི་འདྲ་ཞིག་ག་རེ་བརྒྱུད་རིམ་ཞིག་བཤད་ཟེར་བ། ད་འདིའི་ནང་ནས་ཁྱེད་སྡོམ་པ་ནས་ཁྱེད་རང་ཚོ་ལ་ག་རེ་ལན་ཡོད་ན། ད་ལྟ་ཁྱེད་རང་ཚོ་གཞོན་པའི་གི་ངར་ཤུགས་དཔེ་ཡོད་རེད། ང་རྒྱལ་དཔེ་ཡོད་རེད། རེད་བ། ད་ལྟ་ཁྱེད་རང་ཚོ་གི་རིག་གནས་ཐོན་པའི་ལག་འཁྱེར་འཁྱེར་འགྲོ་དུས་ང་རྒྱལ་དཔེ་ཡོད་རེད། སོ་སོ་ང་རྒྱལ་དགོས་ཡོད་དགོས་རེད། མ་གཞི་ང་རྒྱལ་མེད་སོང་ན་ཅིག་སྙིང་སྟོབས་འགྲོ་རྒྱུ་ཡོད་དགོས་རེད་མ་གཏོགས་ཁ་གཏད་བཅག་ཡིན་བསམ་བསམ་ཅིག་དེ་དཔེ་གལ་ཆེན་པོ་རེད། ཡིན་ནའི་ང་རྒྱལ་དེ་ཁོ་ན་གི་མི་ཚེ་ནང་ལོགས་ལ་ཚང་མ་ལ་གདོང་ལེན་བྱེད་ཐུབ་ཀྱི་རེད་པས་ན་ཐུབ་ཀྱི་མ་རེད། མཚམས་མཚམས་ལ་ང་རྒྱལ་དེ་དེ་མ་ག་རེ་བཅག་ནས་ཕྱིའི་གི་དངོས་ཡོད་གནས་ཚུལ་རྒྱུ་མཚན་མཐོང་ན་ངོས་ལེན་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ལ། ང་རྒྱལ་ཁོ་རང་གིས་ཐུབ་ཀྱི་མ་རེད། ཨ་ནི་མང་པོ་ཞུས་ན་གྱོང་དཔེ་རག་རེད། ང་འདྲ་བོ་ནས་གྱོང་མང་པོ་རག་ཁ་གཏད་བཅག་བཅག་ནས་ང་རང་སྒེར་ཆེད་དུ་བཅད་བཅག་མེད་དེ། ད་ཅིག་བསླབ་བྱའི་ཆེད་དུ་ལ་ཞུ་སྐད་རྒྱག་མཁན་བྱེད་མཁན་དེ་གྱོང་མང་པོ་རག་སོང་། ག་བ་ག་ས་ལ་བཏང་ཅིག་ཡོད་པ། དེ་གཅིག་བྱས་ཁྱེད་རང་ཚོ་ད་ཐོན་འགྲོ་དུས་ལག་འཁྱེར་རིག་གནས་རབ་འབྱམས་པའི་ལག་འཁྱེར་མ་གཏོགས་ཡོད་མ་རེད་བ། ལག་འཁྱེར་ཡོད་དུས། སྐད་ཡིག་ག་ཚོད་ཚད་ལྡན་ག་འདྲས་བརྗོད་པ་ཡིན་ནའི་སྤྱི་ཚོགས་ནང་འགྲོ་དུས་སོ་སོ་ཏིས་ཅིག་མི་ཕར་ཕྱོགས་མ་དེ་ལ་འགྲོ་ས་རེད་བསམ་ན་ནི་ རོགས་པ་བྱེད་ཡ་ཡིན་ནའི་རེད། ཁ་གཏད་བྱ་དགོས་བྱུང་ནའི་རེད། འགྲོ་ས་མ་རེད་བསམ་ནས་མི་འདི་ལ་འགྲོ་མ་འགྲོ་ཅིག་ད་འགྲོ་ས་མ་རེད། འདི་ངའི་གནས་ཚད་དེ་རིན་ཐང་ངོ་འཕྲོད་ས་མ་རེད་བསམ་ན། ཨ་ནི་ཁོས་ལབ་རྒྱུ་དེ་བཏང་བྱས་ཡ་ད། གད་མོ་ཤོར་ནི་དེ་དཔེ་གལ་ཆེན་པོ་རེད་འདུག་ད། མི་ཁ་ཤས་ལ་ད་ཐུག་བཞག་ན། ད་གྱོང་། ཁ་ལོག་རེད། ཕར་ཕྱོགས་ནས་བསམ་བློ་མ་བཏང་ན་གྱོང་རྐྱང་རྐྱང་རེད་འདུག་ཨ། འདི་ག་ནས་གྱོང་འདི་སྒེར་ལ་གྱོང་འདི་ན་མི་སུ་གི་ནས་གྱོང་མ་རེད། གྱོང་ཁྱེད་རང་ཚོ་མ་འོངས་པ་དགེ་རྒན་ཞིག་ན་གྱོང་དེ་མ་ཡིན་བ་ལ་སློབ་ཕྲུག་ཚོ་ལ་རག་གི་འདུག་ཨ། གང་གཉིས་ཐུག་ཤོད་དུས་བ་ལ་དཔེ་གྱོང་རག་གི་འདུག་ཨ། བྱས་ཙང་འདི་ཚོ་ཡང་ཁྱེད་རང་ཚོ་མ་འོངས་པ་ལ་དགེ་རྒན་འགྲོ་བྱེད་ན་བསམ་བློ་འདི་རེད། ཚང་མ་ཅིག་ཁ་གཏད་བཅར་ན་ངས་སློབ་ཕྲུག་ཚོ་ལ་ག་རེ་བྱེད་ཀྱི་འདུག་བས་འདི་བསམ་བློ་བཏང་དཔེ་གལ་ཆེན་པོ་རེད། དེ་འདྲ་འདྲ་བོ་ཅིག་འདི་ན་ངའི་ཉམས་མྱོང་ཐོག་ལ་འདི་ཅིག་ཞུ་བྱུང་། གཉིས་པ་ཅིག་ད་འདི་གནད་འགག་ཅིག་ད་ང་ཡི་ད་ལྟ་ཚང་མས་ཀྱི་དགེ་རྒན་འདྲ་བོ་བྱེད་དུས་སྐད་ཡིག་ཁོ་ནས་སློབ་སྦྱོང་ཁོ་ན་ཐོག་ནས་ནི་ངས་ཁྱེད་རང་ཚོ་བཤད་བཤད་ཕན་ཡོད་མ་རེད་ནས། ཅིག་བསམ་བློ་བཏང་ཕྱོགས་བྱས་ནས་ཏོག་ཙམ་ང་ཚོ་ཞུ་མཁན་འདྲ་བོ་སྤྲད་ཡོད་ས་རེད། དེ་ངའི་ལངས་ཕྱོགས་འདྲ་བོ་དེ་ང་རང་ལངས་ཕྱོགས་འདྲ་བོ་ཅིག་ཡིན། འདི་ད་དཀའ་ངལ་མང་པོ་ཅིག་གདོང་ལེན་མང་པོ་བྱས་ནས་མཐའ་མ་དེ་ལ་དེ་འདྲ་འདྲ་བོ་ཅིག་འགྲོ་སོང་། ཅིག་ག་དུས་ཡིན་ནའི་ད་སོ་སོ་ལས་གནས་ཅིག་རག་སོང་ན་ལས་གནས་དེ་ཚོར་ཐུབ་དགོས་འདུག་ད། གལ་སྲིད་ད་མ་འོངས་པར་ཁྱེད་རང་ཚོ་ཁ་ཤས་དགེ་རྒན་ཆགས་རེད་བ། ཁ་ཤས་ལས་ཁུངས་ནང་ལས་ཀ་བྱེད་རེད། དགེ་རྒན་ཡིན་སོང་ན། འཛིན་ཁང་ནང་སླེབས་དུས་ནི་སློབ་ཕྲུག་མདུན་ལ་ཡོད་དུས། དེ་དགེ་རྒན་ལབ་ན་ག་འདྲས་ཅིག་དགོས་རེད་ལབ་ཡ་བརྗོད་པ། འོ་འདི་གི་དགེ་རྒན་ལབ་ན་ག་འདྲས་ཅིག་དགོས་རེད། དགེ་རྒན་ལབ་ན་ཁྱད་ཆོས་ག་ཞིག་དགོས་རེད་ལབ་འདི་སོ་སོ་ལ་ཡ། ཅིག་བསག་ཡ་གི་འབད་བརྩོན་དཔེ་བྱེད་དགོས་འདུག་ཨ་ནི་སློབ་ཕྲུག་རླུང་ལངས་ནས་ང་རྒན་ལགས་རེད་བ། ཁོ་ནང་བཞིན་བྱས་ན་ད་འགྲིག་མ་རེད་བ་བསམ་པ་འདི་སེམས་པའི་ནང་དྲན་བསྡད་ཀྱི་འདུག་བ། ཁོ་རང་ངར་ནས་ཞུ་ཅིག་ང་ད་ནང་དེབ་ཁོ་ལ་བརྡབས་ནས་ངར་སོང་ནས། ཅིག་ད་ལྟ་ཁོ་སློབ་ཕྲུག་རང་ང་དགེ་རྒན་ར་ངས་ཁོ་ནང་བཞིན་བྱས་ན་ད་ག་བ་འགྲིག་གི་རེད། ཞར་ཁོ་རླུང་ལངས་ནས་ཟེར་ཨ་ནི་ཅིག་དང་བླངས་འདྲ་བྱེད་ཐུབ་ཀྱི་འདུག་ཕྱི་ལོགས་ལ་མི་གཅིག་གིས་ང་ལ་དེ་འདྲ་ཞིག་ད་ངོས་ལེན་བྱེད་ཀྱི་མ་རེད་པ། སུ་ཡིན་ནའི་ཡིན་ནའི་དེ་རེད་ཤག་ནི་ད་དམིགས་བསལ་མ་འོངས་པ་ལ་དགེ་རྒན་འགྲོ་དམིགས་བསལ་ཁྱེད་རང་ཚོ་སྐད་ཡིག་དགེ་རྒན་འགྲོ་ཆགས་སྲིད་རེད་ད། དཔེ་རེ་བ་ཆེན་པོ་རེད། དགེ་རྒན་ཆགས་སོང་ན་གཙོ་བོ་འགྲོ་དེ་སློབ་ཕྲུག་ཚོ་ལ་དེ་བས་ག་ན་ང་དགེ་རྒན་ཡིན་བསམ་པ་དེ་དཔེ་གལ་ཆེན་པོ་རེད་ཤག་དགེ་རྒན་ཡིན་བསམ་པའི་བསམ་བློ་དེ་ད་མ་ཚོར་ནས་འགྲོ་ན་ང་རྡོ་རྗེ་རྒྱལ་མཚན་ཡིན་བསམ་ནས་འཛིན་གྲྭ་སྒོ་འགྲོ་བཞག་ན་ད། རྡོ་རྗེ་རྒྱལ་མཚན་རླུང་ཚ་པོ་ཡོད་རེད། རྡོ་རྗེ་རྒྱལ་མཚན་ཚང་མ་འཁྲུག་པ་རྒྱག་གི་རེད། ཨ་ནི་ཅིག་འཛིན་གྲྭ་སྒོ་ལ་ངས་ཆོས་པ་ད་ག་ལ་སྨྱོན་གི་འདུག་ཨ། འཛིན་གྲྭ་དང་སློབ་ཕྲུག་མདུན་ལ་ཡོད་དུས་ང་རྒན་ལགས་ཡིན་ད་བསམ་ནས་འགྲོ་དུས། དཔེ་དོགས་ཟོན་བྱེད་ཀྱི་འདུག་གཟབ་གཟབ་དཔེ་བྱེད་ཀྱི་ཡོད་རེད་པ། ཨ་ནི་གཟབ་གཟབ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་འགྲོ་བཞག་དུས་ཕར་ཅིག་ལ་གོམས་གཤིས་ཆགས་འགྲོ་གི་འདུག་འོ་འདི་ཅིག་ཞུ་ཡིན་ཁྱེད་རང་ཚོ། ཕྱི་མ་དེ་འདྲས་རེད་ད། ཁྱེད་རང་ཚོ་ལ་བསམ་བློ་བཏང་ཕྱོགས་དང་མི་གི་གཤིས་ཀ་བྱས་ནས་ཏོག་ཙམ་ཤུགས་རྐྱེན་འགྲོ་བཞིན་སྣང་བ་འགྲོ་གི་འགྲོ་ཚོར་ཡོད་གི་རེད། ང་དེ་ནས་ཐོན་འགྲོ་བའི་སྐབས་ལ་ང་ལ་དེ་འདྲ་རྒན་ངག་དབང་མཁས་གྲུབ་གསུངས་པ་ནང་བཞིན་ང་ལ་སྤོབས་པ་དེ་འདྲས་དང་། ངས་མཐོ་སློབ་དེ་འདྲ་ཞིག་ཕན་ཐོགས་སོང་བསམ་པའི་ང་ལ་ཞེ་དྲག་མི་འདུག་དྲང་པོ་ཞུས་ན་སེམས་པའི་གཏིང་ཅིག་ནས་ལོ་རེད། ལོ་10་ལ་བརྟེན་ཏེ་ཞེ་དྲག་གལ་ཆེ་ཐུབ་མ་སོང་བསམ་པའི་དེ་ཚོར་བ་ཤུགས་ཆེན་པོ་སྤེལ་ཡོད། ཁྱད་པར་ཅིག་ཞེ་དྲག་བྱེད་ཐུབ་མ་སོང་བསམ་བསམ་སོང་། ད་འདི་ངས་འདི་བྱེད་ཐུབ་མ་སོང་བ་ན་ནི་འབད་བརྩོན་མ་བྱས་པ་ཡིན་པས་ན་ན། འདི་ང་འབད་བརྩོན་གང་ཐུབ་ཐུབ་བྱེད་ཡིན་ལ་ཡིན། ག་རེ་འདི་འདྲས་མ་རེད། ཡིན་ནའི་ཅིག་ཁ་ལ་གནས་སྟངས་གཅིག་དང་ཁོར་ཡུག་གཅིག་གཅིག་ན་སོ་སོ་དེ་ག་ཟིག་སྤྱང་པོ་ཡོད་ཀྱི་མ་རེད། གནས་སྟངས་མགོ་ཚོས་ཡ་ལ་ཕོ་གསར་བ་དེ་དུས་གང་ལྟར་སོ་སོའི་ངོས་ནས་བྱེད་དགོས་ཡ་ལ་ཧུར་ཐག་པར་ཐག་འདྲ་བོ་ཅིག་བྱེད་ཡིན་ད། ཡིན་ནའི་གང་ལྟར་ཅིག་སྐོར་ར་ཅིག་རྒྱབ་བཞག་དུས་ངའི་ནུས་པ་ཡོད་ཚད་ཅིག་ད་བེད་སྤྱོད་མི་འགྱུར་རུ་ཆགས་སོང་། སེམས་ཁམས་རིག་པ་འགྲོ་ཞིག་ངས་དངོས་གནས་དཀའ་ལས་ཤུགས་རྒྱག་ཡིན་ད། ཁྱེད་རང་ཚོ་དཀའ་ལས་རྒྱག་ན་ངོམ་པ་རུ་ཆགས་ཀྱི་དང་འདི་འདྲ་མ་རེད། དངོས་གནས་ལ་འགྲོ་སོང་བཏང་ཡིན་དཀའ་ལས་ཅིག་རྒྱག་ཡིན། ལོ་རྒྱུས་སྦྱངས་པའི་སྐབས་དངོས་གནས་འགྲོ་སོང་ཞིག་དཀའ་ལས་ཞིག་ཡིན། ད་ཁོར་ཡུག་འདི་ལ་ཕན་ཐོགས་མ་སོང་། འདི་ངའི་སེམས་པའི་གཏིང་ནས་ད་འགྲོ་ཞུ་དུས་འགྱོད་པ་འགྲོ་ཅི་འདི་ཡོད། ད་ཡང་འདི་ལ་ཁ་གསབ་བྱེད་མཁན་དེ་ཚོ་ཕྲུ་གུ་ཚང་མར་ངས་ག་དུས་ནས་ཏོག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 ་ཅིག་དགེ་རྒན་གྱི་འགན་ཞིག་ནས་ངས་རོགས་པ་འགྲོ་བྱས་ནས་ཁོ་ཚོ་ལ་གནོད་པ་བྱས་མེད་ད་བསམ་པ་འདི་ཡང་ང་ཤུགས་ཆེན་པོ་ཡོད། འོ་དེ་འདྲ་ཞིག་མ་གཏོགས་དངོས་གནས་ང་ལ་གཏིང་ནང་ལ་སྤོབས་པ་འགྲོ་གི་བག་ཆགས་ཅིག་བཞག་ཡིན་ད་དེ་འདྲ་ཅིག་ད་སེམས་པའི་ནང་ལ་ཞེ་དྲག་ཞེ་དྲག་ཁྱད་ཟིན་མི་འདུག་ད། འགྱོད་པ་འགྲོ་ཞིག་མ་གཏོགས། མ་སི་ཊར་ཌི་གི་རི་གཉིས་སུ་བེད་སྤྱོད་མེད་དུ་ལྷག་ཟིན་ད། དེ་སེམས་པའི་ནང་ལ་འགྱོད་པ་དངོས་གནས་འགྱོད་པ་ཆེན་པོ་ཡོད། ད་མ་འོངས་པ་ལ་ག་པར་སླེབས་ཀྱི་ཡོད་མེད་ཧ་གོ་མ་སོང་། མ་འོངས་པ་ལ་གོ་སྐབས་རག་ན་ནི་ཡིན་ད་ཡིན་རེད་བ། ཅིག་ད་ང་ཚོ་མུ་མཐུད་འབྲེལ་བ་བསྡད་ཀྱི་རེད་བ། ནི་རོགས་པ་འགྲོ་གང་ཐུབ་ཐུབ་བྱེད་ཡ་ནི་ཡིན་ད་ཡིན། ནི་གོ་སྐབས་མ་རག་ན་ནི་ད་ལ་ཡོད་མ་རེད་བ། འོ་དེ་འདྲས་ཅིག་ཡིན། ད་ཚང་མ་ལ་ཐུགས་རྗེ་ཆེ།